ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ང་དེ་རིང་ད་ང་སྐད་ཆ་འདྲ་བོ་ཅིག་བཤད་བསམ་སོང་ཡ། ད་སྐད་ཆ་འདྲ་བོ་ག་རེ་ཅིག་བཤད་བསམ་སོང་ལབ་ན། ད་དེང་སང་ང་ཚོ་ད་སྤྱི་ཚོགས་ནང་ལ་ད་ཁྱད་མཚར་ཁྱད་མཚར་དེ་འདྲ་མང་པོ་སླེབས་འདུག་སྐད་ཆ་དྲང་པོ་བཤད་ན་རེད་བ། ད་ང་ཚོ་དཔེ་ཆ་རྩ་བ་ནས་ལྟ་མ་མྱོང་མཁན། སློབ་སྦྱོང་རྩ་བ་ནང་པ་གི་ཆོས་ལ་ད་སློབ་སྦྱོང་རྩ་བ་ནས་བྱེད་མ་མྱོང་མཁན། ད་དེ་འདྲ་འདྲ་བོ་ཡིན་ན་ད་དེ་འདྲ་ཡོད་སྲིད་པ་རེད། སོ་སོ་ཧ་གོ་ཡོད་མ་རེད་ཡ། ཧ་གོ་ཡོད་མ་རེད་བ། ད་དངོས་གནས་དྲང་གནས་ཀྱི་ལོ་མང་པོ་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་ཚར་བ་མ་ཚད་རེད་བ། ད་གདན་ས་ཆེན་པོ་དེ་འདྲའི་འགྲིམས། ད་དཔེ་དེ་ཁོ་རང་དགེ་བཤེས་ནང་ནས་དགེ་བཤེས་མཐོན་པོ་དེ་འདྲ་བ། ལྷ་རམས་པ་དེ་འདྲ་ཐོན་ཚར་མཁན། ད་དེ་འདྲའི་གི་ཅིག་ད་ཡིན་ན། མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་སྦྱོང་ཚར་མཁན་གྱི་དེ་འདྲའི་གི་ད། ད་དགེ་བའི་བཤེས་གཉེན་ཡིན་ལབ་མཁན་དེ་འདྲའི་གི་ཡོད། ད་སྐད་ཆ་དངོས་གནས་དྲང་གནས་ཀྱི་སྐད་ཆ་ནི་ད་དཔེ་ཆ་རྩ་བ་ནས་ལྟ་མ་མྱོང་མཁན། ད་འཇིག་རྟེན་རྒན་པོ་འཇིག་རྟེན་རྒན་པོ་གཅིག་གི་ནི་དེ་འདྲའི་སྐད་ཆ་མ་རེད། དེ་འདྲའི་སྐད་ཆ་དེ་འདྲ་བཤད་གི་འདུག་སྐད་ཆ་དྲང་པོ་བཤད་ན། ད་དེང་སང་འདྲ་བོ་བྱས་ན་ད། ད་དགེ་བཤེས་སློབ་མ་ཚར་གཅོད་ལབ་ཡ་ཅིག་འདུག་བ་ཡ། ད་དགེ་བཤེས་རེད་འདུག་དངོས་གནས་དྲང་གནས་སློབ་སྦྱོང་དཔེ་ཆེན་པོ་བྱས་ཚར་མཁན་ཡིན་འདུག་ད་དེ་ཚོ་འདྲ་བོ་ཅིག་ཡིན་ན་ཡང་ད་དངོས་གནས་དྲང་གནས་ཁྱད་མཚར་ཟེར། ད་ལོ་མང་པོ་ཅིག་ལ་ང་ཚོ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ད་སློབ་སྦྱོང་བྱེད་རོགས། ད་སློབ་སྦྱོང་བྱེད་རོགས། དངོས་གནས་དྲང་གནས་ཀྱི་ཤེར་ཕྱིན། དབུ་མ། ད་ཚད་མ། ད་འདུལ་བ་ལ་སོགས་པ་དེ་འདྲའི་གི་ད་ཅིག་མདོ་སྔགས་ཀྱི་ཆོས་དེ་འདྲའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟབ་པོ་དེ་འདྲའི་ད་སློབ་སྦྱོང་བྱེད་ཡ་སྐབས་སུ་ད་འབྲས་བུ་འདྲ་བོ་དེ་དངོས་གནས་བྱས་ན་ག་འདྲ་ཅིག་སྟོན་གི་ལབ་ན། ད་མཐར་ཐུག་གི་གནས་ལུགས་རྟོགས། སྟོང་ཉིད་ཀྱི་ལྟ་བ་རྟོགས། ད་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས། ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དང་དེ་དག་ཐམས་ཅད་དེ་དག་ཡག་པོ་ཤེས་ནས་རྟོགས་དགོས་ར། དེ་འདྲའི་སློབ་སྦྱོང་དེ་ག་འདྲ་ཅིག་སློབ་སྦྱོང་དེ་ག་འདྲ་ཅིག་རེད་ཟེར་ག་ན། ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་ཡོད་རེད་དེ། ལྟ་བ་དེ་ག་འདྲ་ཅིག་རྟོགས་ཡོད་རེད་ཟེར་ན། ནང་པ་སངས་རྒྱས་ཀྱི་ཆོས་དང་དཔེར་ན་འགལ་བསྡད་རྒྱུ་ཟེར་གི་ར། ད་རྦད་དེ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་རྩ་བ་ནས་མེད་རྒྱུ་དེ་འདྲ། ད་ཚན་རིག་པ་གི་རྗེས་དེ་འདྲ་ལ་བརྒྱུད་ནས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་ལ་ད་ཚུར་ག་ལ་ནི། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ད་ག་ལ་རེད་ཀྱི། ཚེ་སྔ་ཕྱི་ལབ་ཡ་དེ་ཡོད་མ་རེད། རྣམ་ཤེས་ལབ་ཡ་དེ་ཡོད་མ་རེད། དེ་འདྲ་ཟེར་ནས་དེ་འདྲའི་སྐད་ཆ་བཤད་དེ། ད་ངས་དེ་ལ་མི་ཁ་ཤས་ཀྱིས་ད་དཔེ་མཁས་དབང་རེད། མཁས་པའི་དབང་པོ་རེད་ཟེར་ནས་དེ་འདྲ་ལབ་ཀྱི་རེད་དེ། ངས་ལྟ་ན་དེ་དངོས་གནས་དྲང་གནས་མཁས་པ་ཅིག་མཁས་པ་ཅིག་རྩ་བ་ནས་མཐོང་མི་འདུག་ད་སྐད་ཆ་དྲང་པོ་བཤད་ན། མཁས་པ་ཅིག་རྩ་བ་ནས་མཐོང་མི་འདུག་རེད་བ། ད་སྐད་ཆ་དྲང་མོ་ཅིག་བཤད་ན། ཚན་རིག་པ་ལབ་ཡ་དེ་ད་གལ་གང་ཅི་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི། ནང་པ་སངས་རྒྱས་ཀྱི་ཆོས་ཀྱི་མདུན་ནས་ལྟ་ན་ད་ཚན་རིག་པ་ལབ་ཡ་དེ་ད་སྤུ་གུ་ཆུང་ཆུང་ཅིག་མ་གཏོགས་གལ་གང་ཅི་མ་རེད། ད་སྐད་ཆ་དྲང་མོ་བཤད་ན་ཁོ་ཚོ་གལ་གང་ཅི་ཧ་གོ་ཡོད་མ་རེད་ད། ག་རེ་ཟེར་ག་ཅེ་ན། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ད་རེས། རྣམ་པར་ཤེས་པ་ཟེར་ཡ་དེ་གཟུགས་སུ་གྲུབ་པ་ཅིག་ཡིན་ཟེར། མིག་གིས་མཐོང་ཐུབ་པ་དང་། གཟུགས་སུ་གྲུབ་པ། རྡུལ་དུ་གྲུབ་པ། དེ་འདྲ་ཅིག་ང་རང་ཚོ་གི་ཅིག་དངོས་པོ་རྡོག་རྡོག་དེ་འདྲའི་ནང་བཞིན་ཅིག་ཡོད་གསུངས་ཡོད་མ་རེད་བ། ད་དེ་དགེ་བཤེས་ཁོ་རང་ཚོ་གི་ཧ་གོ་ར་ཡ། དེ་འདྲ་ཅིག་གསུངས་ཡོད་མ་རེད། ང་རང་ཚོ་རྣམ་པར་ཤེས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། གཟུགས་སུ་མ་གྲུབ་པ། རྡུལ་དུ་མ་གྲུབ་པ། དེ་ང་རང་ཚོ་གི་ཅིག་ཆོས་ཟེར་སྨྲ་བསམ་བརྗོད་མེད་གསུངས་རེད། ད་ཆོས་རྣམས་ཀྱི་གནས་ལུགས་ལབ་ན་སེམས་ཁོ་རང་ལ་ལབ་ཡོད་ར། འོ་ད། མདོ་ཡི་སྐབས་སུ། མདོ་ཡི་སྐབས་སུ་ད། ག་རེ་ཟེར། སྟོང་ཉིད་སྤྲོས་བྲལ་ཆེན་པོ་ཟེར། སྔགས་ཀྱི་སྐབས་སུ་ཀ་དག་སྟོང་པ་ཆེན་པོ། ཨ་ནི་རྒྱུད་བླ་མ་དེ་འདྲ་ཡི་སྐབས་སུ་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་ལབ་ན། ད་ཆོས་རྣམས་ཀྱི་གནས་ལུགས་ལབ་ན། ད་མཐར་ཐུག་གི་དོན་ལབ་ན། ད་སྟོང་པ་ཉིད། དེ་ཁོ་ན་ཉིད། ག་རེ་མི་དགོས་ག་རེ་ལབ་ན་སེམས་ཁོ་རང་ལ་ལབ་ཡོད་རེད། སེམས་ཟེར་མཁན་དེ་དཔེ་མ་ཚད་ཀྱི་དེ་འདྲ་ཅིག་ཆོས་སོང་ཅེ་ན་ཡོད་ནི་ཡོད་བསྡད་པ་ཅིག་རེད་བ། ཨ་ནི་ཅིག་བློ་ཡུལ་དུ་བྱ་མི་ཐུབ་པ། གཟུགས་སུ་མ་གྲུབ་པ། དེ་འདྲ་ཅིག་ཡོད་གསུངས་ར། དེ་འདྲ་ཅིག་ཡོད་གསུངས་པ་དེ། དེ་འདྲ་ཅིག་ཡོད་གསུངས་པ་དེ་ད་ཚན་རིག་པ་གིས་ག་པར་རྟོགས་ཀྱི་རེད། ད་དེ་མ་རྟོགས་པ་ད་ང་རང་ཚོ་ཧ་གོ་ར། ག་ཅི་རེད་ན། ཚན་རིག་པ་ལབ་ཡ་དེ་དངོས་གཙོ་སྨྲ་བ་ཟེར་ར། དངོས་གཙོ་སྨྲ་བ། དངོས་པོ་གི་ཆོས་མིག་གིས་མཐོང་སྡོད་རྒྱུ་པ། གཟུགས་སུ་གྲུབ་པ། རྡུལ་དུ་གྲུབ་པ་ཟེར་ར། དེ་འདྲའི་གི་ས་རྡོ་རི་བྲག་ལ་སོགས་པ་དེ་འདྲ་མིག་གིས་མཐོང་སྡོད་རྒྱུ་དེ་འདྲ་ལ་ད་ཁོ་ཚོ་གི་ད་ཅིག་དང་གློག་ཀླད་ལ་སོགས་པ་དང་། དེ་ནས་རྒྱང་ཤེལ་ལ་སོགས་པ་དེ་འདྲའི་གི་ད་བརྟག་ཞིབ་བཟོས་ནས། ད་དེ་འདྲ་ཅིག་ཡོད་ན། ད་དེ་འདྲ་ཅིག་མ་གཏོགས་ད་ག་རེ། དངོས་པོ་ལས། དངོས་པོ་ཆོས་ལས་གཞན་དུ་གྱུར་པ་གི་ག་རེ་ཟེར་ག་ཅེ་ན། སེམས་ལ་སོགས་པ་དེ་དག་ཐམས་ཅད་དེ་ཁོ་ཚོ་གི་རྩ་བ་ནས་ཁོ་ཚོ་གི་ག་རེ་ཟེར་ག་ཅེ་ན། དེ་ཁོ་ཚོ་གི་རྩ་བ་ནས་དེ་ལ་བརྟག་དཔྱད་གཏོང་ཐུབ་ཀྱི་ཡོད་མ་རེད་བ། བརྟག་དཔྱད་དེ་འདྲ་གཏོང་ཐུབ་ཀྱི་ཡོད་མ་རེད་བ། ད་དགེ་བཤེས་སློབ་མ་ཚར་གཅོད་ལབ་ན་ཅིག་ཚན་རིག་པ་གིས་ད་རྣམ་ཤེས་དེ་མེད་པ་རྟོགས་འདུག་ལབ་ར། རྣམ་ཤེས་མེད་པ་ག་འདྲ་བྱས་ནས་རྟོགས་ཀྱི་རེད། གལ་སྲིད་རྣམ་ཤེས་ལབ་ཡ་དེ་ཅིག་རྡུལ་དུ་གྲུབ་པ་ཅིག་དང་། དངོས་པོ་དང་། ང་རང་ཚོ་གཟུགས་པོ་འདི་འདྲའི་ནང་བཞིན་ཅིག་གཟུགས་པོ་འདི་འདྲའི་ནང་བཞིན་རྡོ་དང་ས་དང་དེ་འདྲའི་ནང་བཞིན་ཅིག་ཁོ་རང་ཚོ་གི་རྒྱང་ཤེལ་གྱིས་ལྟ་ཐུབ་ཡ་ཅིག་ཟེར་ར། དེ་གློག་ཀླད་ཀྱིས་ལྟ་ཐུབ་ཡ་ཅིག་དེ་འདྲའི་གི་དངོས་པོ་ཅིག་ཡོད་ན། འོ་དེ་འདྲའི་གི་དངོས་པོ་ཅིག་ཡིན་ན་ད་ཁོ་ཚོ་གི་མི་འདུག་ལབ་ན་འགྲིག་གི་རེད། འདུག་ལབ་ན་འགྲིག་གི་རེད་བ་ད། ཡིན་ནའང་རྣམ་ཤེས་ལབ་ཡ་དེ་ཁོ་གཟུགས་སུ་གྲུབ་པ་དེ་འདྲའི་རྩ་བ་ནས་མ་རེད་བ། སངས་རྒྱས་ཀྱི་ཆོས་ནང་ལ་ཡང་གསུངས་པ་ར། རྣམ་པར་ཤེས་པ་ལབ་ཡ་དེ་ག་འདྲ་ཅིག་ཡོད་རེད་གོ། ཅི་ལྟར་ཡོད་ནི་ཡོད་བསྡད་པ་ཅིག་ལ། ཨ་ནི་རྩ་བ་ནས་ཁོ་རང་མིག་གིས་མཐོང་ཡ་དང་། ལག་པས་བཟུང་ཡ་དང་། དེ་འདྲའི་གི་རྡུལ་དུ་གྲུབ་པ་དང་དངོས་པོ་གི་ཆོས་གྲུབ་པ་དེ་འདྲ་མ་རེད། ཁོ་གཟུགས་སུ་གྲུབ་པ་ཁོ་རང་མ་རེད་གསུངས་ཡོད་རེད་ད། ད་དེ་འདྲ་ཅན་ཚན་རིག་པ་གི་རྩ་བ་ནས། ཚན་རིག་པ་གིས་ད་གཟུགས་སུ་མ་གྲུབ་པའི་ཆོས་དེ་དག་ཐམས་ཅད་མཐོང་ཐུབ་ཀྱི་མ་རེད་པ་ད། ག་རེ་ཟེར་ག་ཅེ་ན། དཔེར་ན། དངོས་པོ་གི་ཆོས་ཐམས་ཅད་མ་གཏོགས་དངོས་པོ་མ་ཡིན་པའི་ཆོས་དེ་འདྲ་ལྟ་ཐུབ་ཀྱི་མ་རེད་ད། དེ་འདྲའི་འདྲ་པོ་ལྟ་མ་ཐུབ་པ་ཅིག་ལ་ད་ཚན་རིག་པ་གིས་རྣམ་ཤེས་མེད་པ་རྟོགས་ཚར་འདུག་ལབ་ནས་རྦད་དེ་ཁོ་རང་ཚིག་ཐག་བཅད་ནས་བཤད་ཀྱི་འདུག་དེ་འདྲའི་ཚིག་ཐག་བཅད་ནས་བཤད་ཐུབ་པ་ཅིག་རྩ་ནས་ཡོད་མ་རེད་ད། སྐད་ཆ་དྲང་པོ་བཤད་ན་ཡོད་དེ་རེད། དགེ་བཤེས་ཁོ་རང་གི་ཡང་ཧ་གོ་ཡོད་ཀྱི་རེད། ང་ཚོ་ད་ལོ་སྟོད་སྨད་དེ་ལ་ད་སངས་རྒྱས་ཀྱི་ཆོས་དེ་འདྲ་མང་པོ་དར་ར། ཆོས་དེ་འདྲའི་ནང་ལ་རྣམ་ཤེས་ཟེར་མཁན་ཅིག་ག་འདྲ་ཅིག་ཡོད་རེད། ང་རང་ཚོ་གཟུགས་པོ་འདི་འདྲའི་ནང་གི་དངོས་པོ་རྡོག་རྡོག་ཅིག་ཡོད་རེད་པས། ང་ཚོ་གཟུགས་པོ་གི་ནང་ལོགས་ཀྱི་གློ་བ་དང་མཆིན་པ་ལ་སོགས་པ་དེ་འདྲའི་ནང་གི་དངོས་པོ་རྡོག་རྡོག་ཅིག་དེ་འདྲའི་ཤ་ཁྲག་ལས་གྲུབ་པ་དེ་འདྲ་ཅིག་ཡོད་རེད་གསུངས་ཡོད་རེད། ད་གསུངས་ཡོད་མ་རེད། དེ་ཁོ་རང་གི་ཧ་གོ་ཡོད་རེད་ད། དེ་ཚན་རིག་གི་ཡུལ་དུ་བྱས་པ་ཅིག་རྩ་བ་ནས་མ་རེད། དངོས་གཙོ་སྨྲ་བ་སེམས་གཙོ་སྨྲ་བ་ལབ་འདུག་ར། ཚན་རིག་པ་ཡིན་ན་ཁོ་རང་དངོས་པོ་གི་ཆོས་ལ་བརྟག་དཔྱད་གཏོང་གི་རེད། དངོས་པོ་གི་ཆོས་ཅིག་ཡིན་ན་ད་ཁོ་རང་གི་ཡོད་པ་དེ་འདུག་ཟེར་བ་མེད་པ་དེ་མི་འདུག་ལབ་ན་དེ་ཁོ་རང་གི་འགྲིག་གི་རེད་ད། ག་ལབ་ན་ཁོ་རང་གི་དེའི་སྐོར་ལ་བརྟག་དཔྱད་གཏོང་གི་རེད། དངོས་པོ་མ་ཡིན་པའི་ཆོས་སེམས་ལ་སོགས་པ་དེ་དག་ཐམས་ཅད་དེ་ཁོ་རང་གི་རྩ་བ་ནས་ལྟ་ཐུབ་ཡོད་མ་རེད། སོ་སོ་གི་ལྟ་མ་ཐུབ་པའི་ཆོས་ཅིག་ལ་ཡོད་རེད་ཡོད་མ་རེད་ལབ་ཐག་བཅད་དེ་འདྲ་ཅིག་དེ་ཅིག་ཁོ་རང་ཐུབ་ཀྱི་མ་རེད། ཁོ་ཚོ་གི་མཐོང་ཡང་ཐུབ་ཀྱི་མ་རེད་ར། དེ་འདྲ་བ་རེད་ར། གཉིས་པ་དེ་ག་རེ་ཟེར་ན་ད་དགེ་བཤེས་ལོ་མ་ཚར་གཅོད། དགེ་བཤེས་ལོ་མ་ཚར་གཅོད་དང་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་གཉིས། ཨ་ནི་ཁ་ཤས་ཀྱིས་པར་དེ་འདྲ་མཉམ་དུ་བཞག་ནས་ད་བོད་ཀྱི་མཁས་དབང་རྣམ་པ་གཉིས་རེད་ཟེར། རྦད་ཁོ་རང་ལབ་ཀྱི་འདུག་ངས་ལྟ་ན་དེ་དངོས་གནས་དྲང་གནས་ད་ལོ་མ་ཚར་གཅོད་འདྲ་བོ་ཅིག་ཡིན་ན་ངས་སྡུག་ཅག་ལབ་ཀྱི་མེད་དེ། དེ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་རྩ་ནས་བཞག་ཡ། མཁན་པོ་ཚུལ་ཁྲིམས་བློ་གྲོས་དེ་འགྲན་ཐུབ་ཡ་ཁོ་རང་ཡོད་མ་རེད། ད་མཁན་པོ་ཚུལ་ཁྲིམས་བློ་གྲོས་དེ་ག་འདྲ་ཅིག་རེད་ཟེར་ག་བྱས་ན། དངོས་གནས་དྲང་གནས་ཀྱི་ཁོང་རང་ཆུང་ཆུང་ནས་ད་ལྟ་བར་དུ་དེ་འདྲའི་གི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་ནས་ད་སྔོན་མ་ཆོས་རྣམས་ཀྱི་གནས་ལུགས་དེ་དག་ཐམས་ཅད་ཡང་དག་པར་རྟོགས་ནས་ཡང་དག་པར་རྟོགས་ར། ཨ་ནི་ཅིག་ཅིག་སོང་ཅིག་ན་ཁོང་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་ཅིག་གསུངས་པ་ན་དེ་ནང་བཞིན་རེད་ཟེར་ནས་རྗེས་སུ་འཇུག་མཁན་དེ་འདྲ་ཅིག་རེད་མ་གཏོགས་པ་གི། སློབ་སྦྱོང་དེ་ནང་པ་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་སློབ་སྦྱོང་བྱས། ད་སྔོན་མ་ད་ཡ་སོ་སོ་དགེ་བཤེས་མཁན་པོ་ཐོན་ཚར་བའི་རྗེས་ལ་ད་སངས་རྒྱས་ཀྱི་ཆོས་ནང་ལ་ལབ་ཡ་དེ་རེད་མི་འདུག་ཟེར། ད་ཚན་རིག་པ་ལབ་ཡ་དེ་རེད་འདུག་ཟེར། ཨ་ནི་ཅིག་ཅིག་ད་རྣམ་ཤེས་ལབ་ཡ་དེ་མི་འདུག་ད་རྣམ་ཤེས་མི་འདུག་ལབ་ཚར་ནས་བཟུང་སྟེ། རྣམ་པར་ཤེས་པ་མི་འདུག་ལབ་ཚར་ནས་བཟུང་སྟེ་ད་ཅིག་ཅིག་ལས་རྒྱུ་འབྲས་ལ་སྐུར་བ་བཏབ་ཚར་རེད། ཚེ་སྔ་ཕྱི་ལ་སྐུར་བ་བཏབ་ཚར་རེད། དེ་ནི་ང་ཚོ་གི་ད་དགེ་བ་སྡིག་པ་ལབ་ཡ་ཅིག་ཡོད་མ་རེད། འོ་ཡ་ད་ང་ཚོ་གི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ལབ་ཡ་དེ་འདྲ་ཅི་གང་ཅིག་ཡོད་མ་རེད་བ། ད་དེ་ནས་ད་དངོས་གནས་དྲང་གནས་དམར་ཤོག་གི་ལྟ་བ་ཆགས་ཚར་རེད་ད། དེ་དཔེ་ཞེད་སྣང་ཚ་བོ་རེད་ད། ད་དུང་གི་མི་དེ་ཚོ་གི་ཅིག་ད་ཅིག་ད་ལས་རྒྱུ་འབྲས་ལ་སྐུར་བ་བཏབ་ན་སྡིག་པ་ག་ཚོད་ཡོད་རེད། ང་ཚོ་གི་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ལ་སྐུར་བ་བཏབ་ན་སྡིག་པ་ག་ཚོད་ཡོད་རེད་ལབ་དེ་ང་ཚོ་ནང་པ་སངས་རྒྱས་ཆོས་ནང་ལ་ཧ་གོ་ཡ། རེད་བ། འོ་དེ་འདྲ་ཅིག་རེད། ཨ་ནི་ད་མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་བོ་བྱས་ན་དངོས་གནས་དྲང་གནས་གི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་ནས་ད་འབྲས་བུ་དེ་འབྲས་བུ་ད་ག་ནང་བཞིན་དོན་དེ་རེད། ད་ཁོང་རང་གི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་ལ་ངེས་འབྱུང་དང་དག་སྣང་དང་རྦད་དེ་ཁོ་རང་ད་ཅིག་གནས་ལུགས་ཡང་དག་པ་རྟོགས་ནས་ད་ཁོང་རང་གིས་ཧ་གོ་བ་མ་ཚད་ད་མི་གཞན་པ་ལ་མ་ཅི་འདྲ་བྱས་ནས་ད་བོད་གངས་ཅན་གྱི་ལྗོངས་ལ་ད་སྐད་གྲགས་ཡོད་རེད། ད་འཛམ་གླིང་ལ་སྐད་གྲགས་ཡོད་རེད། དེ་དངོས་གནས་མཁས་པ་ཆེན་པོ་རེད། ད་དགེ་བཤེས་ལོ་མ་ཚར་གཅོད་ལབ་ཡ་དེ་འདྲ་འདྲ་བོ་བྱས་ན་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་བྱས་ད་སྔོན་མ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དོན་དེ་མ་རྟོགས་པ་བྱས། ཨ་ནི་ད་ལོག་ལྟ་སྐྱེས་རེད། ད་ལོག་ལྟ་སྐྱེས། ཆོས་ནང་ལ་གསུང་རྒྱུ་དེ་ཚང་མ་རེད་མི་འདུག་ཟེར། ད་ཚན་རིག་པ་གིས་ལབ་ཡ་དེ་རེད་འདུག་ཟེར། ད་ག་བ་འགྲོ་སོང་ད། ད་དེ་རེད། ད་ཡང་ཀྱང་དབུ་མ་འཇུག་པ་གཉིས་ཀ་ན་གསུང་ཡ་ག་རེ་ཟེར་ག་ཅེ་ན། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར། ཇི་ལྟར་སྦྲུལ་ལ་བཟུང་ཉིད་དུ། རིག་སྔགས་ལོག་པར་ཞུགས་པ་ཡིན་གསུངས། ད་དེ་འདྲ་བོ་ཅིག་སྟོང་པ་ཉིད་ཟེར་མཁན་དེ་གི་དོན་དེ་ལྟ་མ་ཤེས་ན་ད་སྔ་མ་སོ་སོ་ཕུང་གི་རེད་ཟེར་ན་དེ་འདྲ་ཅིག་ཕུང་འགྲོ་གི་རེད་མ་གཏོགས་པ་ཁྱོད་སྲོག་ཤོར་འགྲོ་གི་ཡོད་རེད་ལབ་ཡོད་མ་རེད་ད་རེད་བ། སྟོང་པ་ཉིད་ཀྱི་དོན་དེ་མ་རྟོགས་ན་འོ་ད་དེ་ནས་ཅིག་ཁྱོད་ཚོ་ཅི་གང་ཅི་མི་འདུག་སངས་རྒྱས་ཀྱིས་གསུངས་པ་ཚང་མ་དེ་ཅི་གང་ཅི་མི་འདུག་ལ། ད་དེ་ནས་ཅིག་སོང་ན་ལོག་ལྟ་ཆགས་འགྲོ་ར་དེ་རེད་ད། འོ་དེ་གི་སྟོང་པ་ཉིད་ལ་ལྟ་ཉེས་ན་སོང་། སྟོང་པ་ཉིད་ལ་ཡག་པོ་ལྟ་མ་ཤེས་ན། ཤེས་རབ་ཆུང་ཆུང་དང་བློ་ཆུང་ཆུང་གི་མི་བློ་ཆུང་ཆུང་དེ་ཚོ་ད་དེ་ཚོ་ཕུང་འགྲོ་གི་རེད། སོ་སོ་ཕུང་འགྲོ་གི་རེད་ཟེར། ད་ལས་རྒྱུ་འབྲས་མི་འདུག་ཚེ་ཕྱི་མ་མི་འདུག་ཅི་གང་ཅི་མི་འདུག་ཟེར། འོ་དེ་འདྲ་བྱས་སྟོང་ཉིད་ཀྱི་དོན་ཡང་དག་པ་མ་རྟོགས་ན་དེ་འདྲ་ཆགས་འགྲོ། དེ་ནས་ཇི་ལྟར་སྦྲུལ་ལ་བཟུང་ཉིད་དུ་ཟེར། སྦྲུལ་དེ་ཚོ་ང་ཚོ་སྦྲུལ་ཡག་པོ་ཟིན་མ་ཤེས་ན་སྦྲུལ་གྱིས་ཚུར་སོ་རྒྱག་ནས་སོ་རྒྱག་ར། དེ་ནང་བཞིན་རིག་སྔགས་ལོག་པར་ཞུགས་པ་ཟེར་ཏེ། སྔགས་དེ་ཚོ་ཡིན་ན་ང་ཚོ་གི་ཡག་པོ་འདོན་ན་ག་རེ་ནད་ན་ཚ་དེ་འདྲ་ལ་ཕན་གི་རེད། སྔགས་དེ་ཡག་པོ་རེད། སྔགས་དེ་ལོག་པ། སྔགས་དེ་ཡག་པོ་བྱས་ནས་མ་འདོན་པར་ལོག་པ་འདོན་བཞག་པ་ཡིན་ན་ཕར་ཕྱོགས་ཀྱི་ནུས་པ་ཕན་ཡང་ཕར་ཕྱོགས་སོ་སོ་ཚུར་ཕུང་འགྲོ་ཡོད་རེད། ད་དེ་འདྲ་ཅིག་གསུང་གི་རེད། དེ་འདྲ་བོ་ཅིག་ཆགས་འགྲོ་ཡོད་རེད། ད་དངོས་གནས་ད་ངས་དེ་ང་རང་གི་བསམ་ཚུལ་ཙམ་ཅིག་ཡིན་པ་དང་། ངས་དགེ་བཤེས་ལོ་མ་ཚར་གཅོད་ལབ་ཡ་དེ་ངས་སྡུག་ཅག་རེད་ལབ་མེད། ད་ཡིན་ན་ཁོང་རང་དེ་བླ་མ་དཔེ་མི་སྲིད་རྫིག་པོ་འདུག་སྐད་ཆ་དྲང་མོ་བཤད་ན་ར་ད་ལྟ་ཕྱི་རྒྱལ་ལ་བཞུགས་འདུག་ད་རྫིག་པོ་འདུག་ད་ཡིན་ན་ད་ལྟ་བ་རྟོགས་སྟངས་དེ་དང་སྐད་ཆ་བཤད་སྟངས་དེ་དངོས་གནས་དྲང་གནས་ད་དེ་དགེ་བཤེས་གཅིག་གི་སྐད་ཆ་བཤད་སྟངས་རེད། ད་དེ་མཁས་པའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཚང་མ་མཐར་ཕྱིན་ཚར་མཁན་གཅིག་གི་སྐད་ཆ་བཤད་སྟངས་རེད་ལབ་དགོས་ན་ད་དེ་རྩ་བ་ནས་འདྲ་བོ་མི་འདུག་ལ། སྐད་ཆ་དྲང་མོ་བཤད་འདྲ་བོ་མི་འདུག་མཁན་ཆེན་ཚུལ་ཁྲིམས་བློ་གྲོས་འདྲ་བོ་ཅན་ག་བྱས་ན་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་ལ་དེ་འདྲའི་གི་ཁོང་རང་གི་སློབ་སྦྱོང་བྱས་ནས་དེ་འདྲའི་གི་དེ་ལ་ཅིག་ཆོས་སངས་རྒྱས་ཁོང་རང་གི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཟེར་ཡ་དེ་ད་ཧ་སོང་བ་རེད་གསུངས་ནས་ཁོང་རང་དེ་འདྲ་གསུངས། དེ་མི་ཚད་ང་ཚོ་བོད་གངས་ཅན་གྱི་ཆོས་ཟེར་ད་ནང་པ་སངས་རྒྱས་ཆོས་ལ་ནི་ཁོང་རང་གི་དེ་འདྲའི་ཆོས་དེ་ཡག་པོ་རེད་གསུངས་རེད། རིག་གཞུང་དེ་ཚོ་ནི་དེ་འདྲའི་ཡག་པོ་རེད་གསུངས། ད་དེ་ཚོ་བོད་ནང་ལ་བསམ་བློ་བཏང་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ག་འདྲ་བྱེད་ཀྱི་འདུག་ད་དངོས་གནས་དྲང་གནས་ཀྱི་ཅིག་བོད་མི་རིགས་ཀྱི་ཆེད་དུ་ད་དཀའ་ལས་དེ་འདྲའི་རྒྱག་གི་ཡོད་ར། ཁོང་རང་གི་ད་ཅིག་བོད་མི་རིགས་ཀྱི་སྐད་དང་ཡི་གེ་གི་ཆེད་དུ་ཡིན་ན་ཁོང་རང་གི་ཚིག་མཛོད་བརྩམ་ཡ་ལ་སོགས་པ། ཐ་སྙད་གསར་པ་བཟོ་ཡ་ལ་སོགས་པ་ད་དེ་འདྲ་རེད་ད། དེ་ནང་བཞིན་ད་ཁ་སང་དགེ་བཤེས་ལོ་མ་ཚར་གཅོད་ལབ་གི་འདུག་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་ལྟ་བོད་ནས་ད་ལྟ་ཨེ་ཙི་ན་ཚ་ཟེར་ན་ཨེ་ཙི་ན་ཚ་ལ་སོགས་པ་དེ་འདྲའི་སྐོར་ལ་ཁོང་རང་གིས་བཤད་གི་འདུག་ཟེར། ཁོ་འདྲ་བོ་ཡིན་ན་བདེ་བོ་ཡོད་ས་མ་རེད་ཟེར། མཁན་པོ་ཚུལ་ཁྲིམས་བློ་གྲོས་དཔེ་ལྷག་བསམ་རྣམ་དག་རེད་ཟེར་བ། ཁོང་རང་མཁན་པོ་ཅིག་ཡིན་ན་ཡང་དེ་འདྲའི་གི་ད་སྡོམ་པ་དང་ལྡན་པའི་དགེ་སློང་ར་ཡིན་ན་ཡང་ཨེ་ཙི་ན་ཚ་ལ་སོགས་པ་དང་ད་ཅིག་དེ་འདྲའི་སྐོར་ལ་སྐད་ཆ་བཤད་གི་ན་ཁོ་ཤེས་ཐུབ་ས་མ་རེད། ག་ལབ་ན་འདུལ་བ་གི་ནང་ལོགས་ནས། འདུལ་བ་གི་ནང་ལོགས་ནས་ད་ཕམ་པ་དང་ལྷག་མ་ལ་སོགས་པ་མང་པོ་ཅིག་གསུང་དགོས་གསུངས་ར། ད་དགེ་བཤེས་ཁོ་རང་གི་ དགེ་བཤེས་ཁོ་རང་གིས་ད་དེ་སྐད་ཆ་བཤད་ན་ང་དཔེ་ཁྱད་མཚར་འགྲོ་ས། ཁོ་རང་གི་རྣམ་ཤེས་ཟེར་གྱི་རྩ་བ་ནས་མི་འདུག་ཟེར་ར། རྣམ་ཤེས་རྩ་བ་ནས་མེད་ན་ཨ་ནི་ཁྱོད་རང་དངོས་གནས་བྱས་ན་ཅིག་འདུལ་བ་གི་འདུལ་བ་དེ་ཚོ་ཡང་ཉམས་ལེན་བྱེད་དགོས་ཡོད་མ་རེད། འདུལ་བ་ནང་ལ་ཕམ་པ་དང་ལྷག་མ་ལ་སོགས་པ་དེ་ར་ཐམས་ཅད་ཤོར་སོང་ན། དམྱལ་བ་ལ་སོགས་པ་སྐྱེ་གི་རེད་ལབ་ཡ་དེ་ར་ཐམས་ཅད་རྣམ་ཤེས་དམྱལ་བ་སྐྱེ་འགྲོ་གི་ལབ་གི་ཡོད་མ་གཏོགས་གཟུགས་པོ་དམྱལ་བ་སྐྱེ་འགྲོ་ལབ་གི་ཡོད་མ་རེད་ད། ད་ཁྱོད་རང་གི་རྣམ་ཤེས་མེད་པ་རྟོགས་ཚར་ནས་སོང་དུས་ཁྱོད་རང་གི་དམ་པ་སྲུང་དགོས་ཡ་ཡོད་མ་རེད། ལས་རྒྱུ་འབྲས་སྲུང་དགོས་ཡ་ཡོད་མ་རེད། གི་ཀུན་སྤྱོད་བྱེད་དགོས་ཡ་ཡོད་མ་རེད་ད། མའོ་ཙེ་ཏུང་ནང་བཞིན་བྱས་ནས་འགྲོ་བསྡད་ན་འགྲིག་གི་རེད་ད་དངོས་གནས་བྱས་ན། འོ་དེ་འདྲའི་འགྲོ་གི་རེད་ད། ད་བསམ་བློ་ཡག་པོ་གཏོང་དགོས་ས་རེད་ད། ང་ཧ་གོ་མེད་ར། ང་རང་གི་བསམ་ཚུལ་ཙམ་ཅིག་ཡིན་ར། ཨ་ནི་ཐོག་མ་གི་བཤད་ནོར་བ་ལ་སོགས་པ་དེ་འདྲ་བྱུང་ན་ཚང་མ་ལ་དགོངས་དག་ཞུ་ར། རྗེས་མ་ག་དུས་ཡིན་ན་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དག་ཐམས་ཅད་ལ་རྩ་བ་ནས་སྐུར་བ་མ་འདེབས་རོགས་བྱེད་ར། ང་ཚོ་བོད་ཀྱི་ཆོས་ནི་དཔེ་མ་སྲིད་ཟབ་པོ་རེད། ཚན་རིག་པ་དེ་ཚོ་ཧ་ལས་དགོས་རེད་ད། ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་དཔེ་རྩ་ཆེན་པོ་འདུག་ལབ་དགོས་རེད་ད། ཚན་རིག་པ་དེ་ཚོ་གི་ང་རང་ཚོ་བོད་པ་དེ་ཚོ་གི་ད་ང་ཚོ་ནང་པ་སངས་རྒྱས་པའི་ང་ཚོ་བོད་པ་གི་ཆོས་དེ་ནི་ཅི་གང་ཡག་པོ་མི་འདུག་ང་ཚོ་བོད་པ་གི་རིག་གཞུང་དེ་ནི་ཅི་གང་ཅི་ཡག་པོ་མི་འདུག་དེ་འདྲ་ཟེར་ནས་ཤེས་རྒྱ་མགོ་སེར་གི་རྗེས་ལ་ད་ལྟ་རྒྱུགས་བསྡད་པ་ཡིན་ན་སོ་སོ་སོ་ལ་དམའ་འབེབས་གཏོང་གི་རེད། སོ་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 རིག་གཞུང་དང་སོ་སོ་སོ་ཆོས་ལ་སོ་སོ་སོ་དམའ་འབེབས་བྱེད་དགོས། ད་ང་རང་ཚོ་ནང་པ་སངས་རྒྱས་པ་ང་ཚོ་བོད་གངས་ཅན་པ་གི་ཆོས་ཡིན་ན་ཡང་འཛམ་གླིང་ལ་ངོམ་ཆོག་པ་ཅིག་ཡོད་ད། རིག་གཞུང་ཡིན་ན་ཡང་འཛམ་གླིང་ག་བ་ཡིན་ན་ང་ཚོ་གི་ངོམ་ཆོག་པ་ཅིག་རེད། སྤོབས་པ་བྱེད་དགོས་ཡ་ཅིག་ཡོད་རེད་མ་གཏོགས་ང་ཚོ་དེ་འདྲ་ཅིག་ཆགས་ཡོད་མ་རེད་ད། དངོས་གནས་ཡིན་ད། དེ་འདྲའི་གི་འཛམ་བུ་གི་མཁས་པ་མང་པོ་གི་གསུང་དགོས་ད། བོད་ཀྱི་ཆོས་དང་རིག་གཞུང་ལ་དཔེ་རྩ་ཆེན་པོ་སོང་ད། དགེ་བཤེས་སློབ་མ་ཚོ་ཅིག་ཡིན་ན་ད་བོད་ཀྱི་ཆོས་འདྲ་བོ་ཡིན་ན་ད། བོད་ཀྱི་ཆོས་དེ་ཚོ་ཡང་ག་རེ་ཚན་རིག་པ་ལས་ཚན་རིག་པ་གི་ནང་ལས་ཚན་རིག་པ་ནང་བཞིན་རེད་མི་འདུག་ལབ་ཡ་ཅིག་རྣམ་ཤེས་ལ་སོགས་པ་དེ་ཚོ་མི་འདུག་ཟེར་གྱི་ཅི་གང་ཅི་མི་འདུག་ཟེར། ཀླད་པ་གཅིག་པུ་འདུག་རྩ་གཅིག་པུ་འདུག་ལབ་ན་ད་དཔེ་ཤ་འདྲེ་རེད། སྐད་ཆ་དྲང་མོ་བཤད་ན་མི་ཤི་སོང་ན་ད་ཀླད་པ་དང་རྩ་གཉིས་གཅིག་པུ་ལྷག་ཡོད་རེད་ད། གོ་མི་གསོན་པོ་ལ་རྣམ་ཤེས་ཡོད་རེད་ད། ཀླད་པ་དང་རྩ་གཉིས་གཅིག་པུ་ཚིག་མ་རེད་ད། ཁྱོད་རང་ཚན་རིག་པ་དེ་ཚོ་གི་ད་འཕྲུལ་ཆས་ག་འདྲ་འདྲ་མི་འདྲ་བཟོ་ཡོད་རེད། ཧ་ལས་པ་གི་གནམ་ལ་འཕུར་ཡ་གནམ་གྲུ་ས་ལ་འཕུར་ཡ་ག་རེ་ས་ལ་བསྡད་ཡ་གི་ད་བྷ་སི་ལ་སོགས་པ་དེ་འདྲ་དཔེ་མང་པོ་བཟོ་ཡོད་རེད། ཚན་རིག་པ་དེ་ཚོ་དངོས་གནས་འཕྲུལ་ཆས་ཧ་ལས་པ་བཟོ་ཡོད་རེད། དེ་ཡིན་ན་ཡང་ཁོ་ཚོ་གི་རྣམ་ཤེས་ནི་ང་རང་ཚོ་ནང་ལོགས་ལ་རྣམ་ཤེས་ཡོད་པ་འདྲ་བོ་སོ་སོ་སོ་བསམ་བློ་གཏོང་ཤེས་མཁན་སོ་སོ་སོ་ལ་བདེ་སྡུག་གི་ཚོར་བ་ཡོད་མཁན་དེ་འདྲའི་གི་ཅ་ལག་ཅིག་ད་ལྟ་བར་ཚན་རིག་པ་གིས་བཟོ་ཐུབ་ཡོད་མ་རེད་ད། དེ་བཟོ་ཐུབ་མེད་པའི་རྒྱུ་མཚན་ག་རེ་རེད། ཁོ་ཚོ་གི་རྣམ་ཤེས་དེ་མ་རེད། རྣམ་ཤེས་དེ་མ་མཐོང་བའི་རྒྱུ་མཚན་ལ་དེ་འདྲ་བཟོ་ཐུབ་ཡོད་མ་རེད། ཁོ་ཚོ་གི་དེང་སང་གི་འཕྲུལ་ཆས་གི་མི་འདྲ་བོ་དེ་འདྲ་བཟོ་གི་ཡོད་རེད། འཕྲུལ་ཆས་གི་མི་དེ་ཚོ་ཕར་ལྟ་ན་འགུལ་སྐྱོད་འདྲ་བོ་བཏང་ནས་ཁོ་ཚོ་ལས་ཀ་འདྲ་བོ་བྱེད་ཀྱི་རེད། ཡིན་ན་ཁོ་རང་ཁོ་རང་བསམ་བློ་གཏོང་ཤེས་ཀྱི་མ་རེད་ར། ཁོ་རང་ཁོ་རང་ཚོར་བ་ཡོད་མ་རེད། དེ་ག་རེ་བྱས་ནས་མེད་རེད། ཁོ་ལ་རྣམ་ཤེས་ཡོད་མ་རེད་དེ། སེམས་པ་ལབ་ཡ་དེ་ཡོད་མ་རེད་བ་ད། ང་ཚོའི་སེམས་པ་ལབ་ཡ་རྣམ་ཤེས་ལབ་ཡ་དེ་ག་འདྲའི་གི་སྟོབས་ཆེན་པོ་ཅིག་རེད། ང་ཚོ་འཛམ་བུ་གླིང་ས་སྒང་གི་གོ་ལ་རིལ་པོ་འདི་ནང་ལ་ང་ཚོ་རྒྱལ་ཁབ་ག་ཚོད་ཅིག་འདུག་གྲོང་ཁྱེར་ག་ཚོད་ཅིག་འདུག་དེ་མི་ཚད་ཚན་རིག་པ་ཁོ་རང་ཚོ་གི་ག་རེ་ཟེར་ན། འཕྲུལ་ཆས་ཀྱི་རིགས་དེ་འདྲ། ཚན་རིག་དང་འཕྲུལ་རིག་ལ་སོགས་པ་འཕྲུལ་ཆས་ཀྱི་རིགས་དེ་འདྲ་ག་འདྲའི་སྤྲང་མོ་བཟོ་རེད། དེ་དག་ཐམས་ཅད་དུ་རྣམ་ཤེས་ཀྱི་བསམ་བློ་བཏང་ནས་བཟོ་ཡོད་རེད་ད། རྣམ་ཤེས་ཀྱི་བསམ་བློ་བཏང་ནས་བཟོ་ཡོད་རེད་ད། ཚན་རིག་པ་ཁོ་རང་ཚོ་གི་ཁོག་པ་ནང་ལ་ཀླད་པ་དང་རྩ་གཉིས་གཅིག་པུ་མ་གཏོགས་རྣམ་ཤེས་མེད་པ་ཡིན་ན་ཨ་ནི་ཁོ་ཚོ་གི་དེ་འདྲ་འཕྲུལ་ཆས་ཅིག་བཟོ་ཐུབ་ཀྱི་མ་རེད། དེ་ཚོ་ཡང་རྣམ་ཤེས་ལ་བརྟེན་ནས་བཟོ་ཡོད་རེད། དངོས་གནས་རྣམ་ཤེས་མེད་ན་ཁོ་ཚོ་ག་པར་བཟོ་ཐུབ་ཀྱི་རེད། ད་དུང་རྣམ་ཤེས་མི་འདུག་རྣམ་ཤེས་མི་འདུག་ལབ་དེ། དངོས་གནས་དྲང་གནས་ད་དེ་འདྲའི་ཚན་རིག་པ་དེ་ཚོ་ཁ་ལ་མ་རྒྱུག་ར། སངས་རྒྱས་བཅོམ་ལྡན་འདས་ལས་ལྷག་གི་མཁས་པ་ཅིག་ད་འཛམ་གླིང་འདི་ལ་ཡོད་མ་རེད་ད། སྔར་ཡང་ཡོད་མ་རེད། ད་ལྟ་ཡང་ཡོད་མ་རེད། ཚན་རིག་པ་ལབ་དེ་དེང་སང་གསར་པ་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ཟེར་དུས་ལོ་2500་གི་སྔོན་ནས་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཆགས་ཚུལ། ནང་བཅུད་ཀྱི་སེམས་ཅན་གྱི་འགྲོ་སྟངས། དེ་ནས་ནང་ལོགས་ཀྱི་སེམས་ཀྱི་འགྲོ་སྟངས། དེ་དག་ཚང་མ་དེ་སངས་རྒྱས་ཀྱིས་གཏན་ལ་ཕབ་ཚར་རེད། ད་དེ་ཡན་གྱི་རྩ་བ་ནས་ཡོད་མ་རེད་ད། ད་དེང་སང་ང་ཚོ་འཕྲུལ་ཆས་འདྲ་བོ་དེ་འདྲའི་ཚ་རེ་ཚུ་རེ་ཁ་ཤས་བཏང་ན་ཚན་རིག་པ་ཞེ་པོ་ཅིག་ཡིན་ས་རེད་བསམ་ན་ད། དེ་དང་སངས་རྒྱས་ཀྱི་ཆོས་དེ་ལ་བསྡུར་ཐུབ་ཡ་ཁོ་རང་ཡོད་མ་རེད། ད་བསྡུར་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ལ་དངོས་གནས་དྲང་གནས་གད་མོ་བཤད་ཡ་སྐད་ཆ་ཅིག་འདུག་དེང་སང་ད་དེ་རིང་ད་ག་ཚོད་ཡིན་རོགས། ཨ་ནི་ཚང་མ་གི་ང་ཚོ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། འོ་ལགས་སོ་ཡོད་ཟེར་ད།